རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་སྐབས་17པའི་གྲོས་ཚོགས་ཚོགས་དུས་11པ་སྔོན་རྩིས་ཀྱི་གྲོས་ཚོགས་སམ་ཡང་མིན་ན་སྐབས་འདིའི་གི་གྲོས་ཚོགས་མཐའ་མ་འདིའི་གི་ཐོག་ནས། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2026དང་27ལོའི་སྔོན་རྩིས་ནང་ལོགས་ལ་ཡང་ཧིན་སྒོར་ས་ཡ་3408ལྷག་ཙམ་འདུག་ཅེས་གཏན་འབེབས་གནང་བའི་ཐོག་ནས། ཨ་ནི་དེ་རིང་གི་གྲོས་ཚོགས་འདི་དེ་རིང་ཕྱི་ལོ་2026ཟླ་བ་3པའི་ཚེས་པ་30ཉིན་ཀ་འདུག་ཅེས་མཇུག་སྒྲིལ་གནང་སོང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་11པ་གྲོལ་བའི་གསལ་བསྒྲགས་ཞུ་བ་ཡིན། ད་ད་རེས་ཀྱི་གྲོས་ཚོགས་འདིའི་ཐོག་ནས་གནད་དོན་གཙོ་བོ་གཙོ་བོ་ག་རེ་གཏན་འབེབས་བྱུང་ཡོད་རེད་ཟེར་ན། ད་ཐོག་མ་དེ་ལ་ཡང་དང་པོ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་རེད། ད་ནང་བཞིན་ཨ་ནི་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་ཐོག་ལ་ཡང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར། ད་ནང་བཞིན་ཉེ་ལམ་ད་ཅི་རྒྱ་ནག་གི་མི་རིགས་བཙན་སྒྱུར་གྱི་ཁྲིམས་ཡིག་གསར་པ་བཟོས་པ་དེའི་ཐད་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ངོ་རྒོལ་དང་སྦྲགས་བྱས་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཡོད་རེད། ད་ནང་བཞིན་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཀྱི་ནང་ལོགས་ལ་ཡང་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། ད་ནང་བཞིན་རྒྱལ་གླུའི་གདངས་དབྱངས་དང་བཅས་པ་གཅིག་གྱུར་གཏན་འབེབས་བྱུང་ཡ། ཨ་ནི་དམིགས་བསལ་དུ་ད་དེ་གའི་ག་རེ་ཟེར་གི་ང་རང་ཚོ་དུས་རྒྱུན་དུ་ནས་བེད་སྤྱོད་བཏང་ཕྱོགས་ཀྱི་ཐད་ལ་ཡང་སྒྲིག་གཞི་གསར་པ་འདུག་ཅེས་གཏན་འབེབས་བྱུང་ཡོད་རེད། ད་ད་རེས་ཀྱི་འདིའི་ཐོག་ནས་གཏན་འབེབས་མ་བྱུང་བ་གཅིག་དེ་ཡིན་པ་ཡིན་ན། ད་མཛད་གཙོ་རྣམ་པའི་འཕོ་འགྱུར་དང་འབྲེལ་བའི་གི་སྒྲིག་གཞི་བསྐྱར་བཅོས་དེ་ཡིན་པ་ཡིན་ན། ད་རེས་ཀྱི་གྲོས་ཚོགས་འདིའི་ཐོག་ནས་ཡིན་པ་ཡིན་ན་གཏན་འབེབས་མ་ཐུབ་པའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དེ་དང་སྦྲགས་བྱས་སྤྱི་འཐུས་ཚོགས་གཙོ་མཆོག་ནས་ད་དེ་རིང་གི་གྲོས་ཚོགས་མཇུག་བསྡོམས་ཀྱི་གསུང་བཤད་འདིའི་ནང་ལོགས་ལ་ཡང་གཙོ་བོ་ད་ཉེ་བའི་ཆར་ལ་ཡང་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་ཁྲིམས་ཡིག་འདིའི་གི་ཐོག་ལ་ཡིན་པ་ཡིན་ན། ད་ང་རང་ཚོ་བོད་མི་ཡོད་དོ་ཅོག་གི་ཐོག་ནས་ཅིག་ངོས་ལེན་བྱེད་ཐབས་མེད་པ་དེ་འདྲའི་གི་ཐོག་ནས་འདུག་ཅེས་ནན་བརྗོད་གནང་སོང་། དེ་ཉེ་ཆར་ད་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་ཕྱི་ཟླ་3པའི་གི་ཚེས་12ལ་གཏན་འབེབས་བྱས་པའི་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་ཡ་དེ་རེད། དེའི་ནང་ནས་ད་རྩ་བའི་རྒྱ་ནག་གི་གཞུང་གི་སྒྲོམ་གཞི་གི་ནང་ནས་ད་ཀྱི་མི་རིགས་ད་ཁོ་རང་ཚོ་གི་ཐ་སྙད་བྱེད་སྟངས་བྱས་པ་ཡིན་ན་གྲངས་ཉུང་མི་རིགས་ཁག་ཟེར་བ་རེད། ད་གྲངས་ཉུང་མི་རིགས་སོ་སོའི་གི་ནང་ནས་ད་ང་ཚོ་བོད་ལྟ་བུ་མཚོན་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་ཆགས་བསྡད་ཡོད་རེད། མི་རིགས་ཆེན་པོ་ཟེར་ན་འགྲིག་གི་ཡོད་རེད། མི་རིགས་ཆེན་པོ་དེ་དང་འབྲེལ་བའི་ཐོག་ནས་ང་ཚོ་ས་ཁམས་རེད། མི་རིགས་དེའི་ཆོས་བརྒྱུད་རེད། ང་ཚོ་དམིགས་བསལ་གྱི་ད་རྒྱ་བོད་ཟེར་ནས་ཁོ་མི་རིགས་ཁག་ཁག་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཡོད་རེད་པ། དེ་ནི་དེ་འདྲའི་གི་ཐོག་ནས་སོ་སོའི་མི་རིགས་ཀྱི་ཐོབ་ཐང་དེ་སོ་སོ་ལ་དབང་དགོས་ཡ་དང་སོ་སོ་དེ་བདག་པོ་རྒྱག་ཡ་གི་ཐོབ་ཐང་དེ་ད་དབང་ཡོད་དབང་འཛིན་པ་སུའི་འོག་ལ་ཡིན་ན་དེ་སྤྲད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ད་རྒྱ་ནག་གཞུང་གི་ཅིག་དགོས་མཁོ་དང་ཨ་ནི་ཁོ་རང་ཚོ་གི་ད་ཅིག་རྒྱ་ཧན་མི་རིགས་ཀྱི་སྐད་ཡིག་དེ་ཚོ་ཤུགས་ཆེ་རུ་བཏོན་ཐུབ་ཡ། ཨ་ནི་གྲངས་ཉུང་མི་རིགས་དེ་ཚོ་རིམ་པས་ད་རྒྱ་རིགས་ཀྱི་ངོ་བོ་ལ་བསྒྱུར་ཐུབ་ཡ་གི་ཐབས་ཤེས་བཏང་དགོས་རེད། དེ་གཅིག་པུ་མ་རེད། གྲངས་ཉུང་མི་རིགས་དང་འབྲེལ་བའི་ཐོག་ནས་ད་ཆོས་རིག་རིག་གཞུང་རིག་གལ་ཆེན་པོ་ཚང་མ་དེ་རྒྱ་ནག་གི་རིག་གཞུང་གི་ཆ་ཤས་བསྒྱུར་ཐུབ་ཡ་ལ་ཁོ་ཚོས་ཐབས་ཤེས་བཏང་བསྡད་འདུག་དེ་ནི་དེ་འདྲ་གི་ཐོག་ནས་ད་དངོས་སུ་ད་རྒྱལ་སྤྱིའི་སྤྱི་ཚོགས་ནས་ད་དེ་ལ་དགག་པ་འདྲ་བོ་མ་སོང་ན་ཤུགས་ཆེན་པོ་ཡོང་འདུག་དེ་ཨ་ནི་ཁྲིམས་ཀྱི་ཐོག་ནས་གཏན་འབེབས་བྱས་ནས་ད་ང་ཚོ་ཁྲིམས་ཡོད་རེད་ད་ཟེར་ནས་ཅིག་ལག་པ་བྱེད་ས་དབུས་རེད་ས་གནས་རེད། དེ་ལག་པ་བྱེད་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཁ་བཀག་ཡ་གི་ཐབས་ཤེས་བཏང་དགོས་རེད། དེ་ནི་དེ་འདྲས་ཀྱི་དུས་ཚོད་ལ་ང་རང་ཚོ་གི་གདོང་ལེན་བྱས་ནས་དངོས་ཡོད་གང་ཡིན་པ་དེ་ང་ཚོ་གདོང་ལེན་བྱེད་པའི་ཐོག་ནས་ཨ་ནི་ཀྱི་མོས་མཐུན་མེད་པ་ང་ཚོ་དུས་རྒྱུན་དུ་ནས་ཀྱི་དོ་སྣང་བྱས་ནས་དེ་ལ་ང་ཚོ་དགག་པ་རྒྱག་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་ད་ལྟ་གྲངས་ཉུང་མི་རིགས་ཀྱི་ད་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་དེའི་ཐོག་ལ་བསམ་བློ་གཏོང་བ་ཡིན་ན་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་ཤུགས་ཆེན་པོ་འགྲོ་བཞིན་པ་གཅིག་དང་ཨ་ནི་དེ་ག་ནང་བཞིན་གྱི་རྒྱ་ནག་ཤེས་ཡོན་ཅན་གྱི་ནང་ལོགས་ལ་ཡིན་ན་ཡང་དེ་ལ་འདོད་པ་མེད་པ་རྣམ་འགྱུར་གསལ་པོ་བསྟན་བསྡད་ཡ་ཞིག་གནས་སྟངས་ཆགས་བསྡད་ཤག་དེ་འདི་ང་རང་ཚོ་ཐད་ཀར་འབྲེལ་བ་ཆགས་བསྡད་དེ་ང་ཚོའི་ངོས་ནས་དུས་ནམ་ཡང་དེ་ལ་མོས་མཐུན་ཞུ་མ་ཐུབ་པའི་གནས་སྟངས་གཅིག་གི་ཐོག་ནས་ང་ཚོ་གྲོས་ཆོད་དེ་འཇོག་ཐུབ་པ་དེ་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་དེ་གཅིག་ཞུ་ཡ་ཡིན། སོང་ཙང་ད་ད་རེས་ཀྱི་གྲོས་ཚོགས་འདི་ཡིན་པ་ཡིན་ན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ད་ག་ནང་བཞིན་སྐབས་16པའི་བཀའ་ཤག་གི་ངོས་ནས་ད་གྲོས་ཚོགས་ཚོགས་ཡག་གི་མཐའ་མ་དེ་འདུག་སེ་ཆགས་བསྡད་ཡོད་རེད། སོང་ཙང་ད་དུས་ཚོད་འདི་འདྲས་ཅིག་དང་སྟབས་བསྟུན་བྱས་ད་དེ་རིང་ང་ཚོས་ཨ་ནི་སྤྱི་འཐུས་རྣམ་པ་ཚོ་རེད། ད་ག་ནང་བཞིན་བཀའ་བློན་རེད། ཁོང་རྣམ་ཚོ་ད་ཁག་ཅིག་ལ་ཡ་ད་སྐབས་སུ་བབ་པ་ད་ལྟའི་གི་གྲོས་ཚོགས་འདིའི་སྤྱི་ཡོངས་ཀྱི་གནས་སྟངས་རེད། ད་ག་ནང་བཞིན་ད་འདས་པའི་མི་ལོ་ལྔའི་ནང་ལོགས་ལ་ཡ་ཁོང་རྣམ་པ་ཅིག་ད་ཅིག་སྤྱི་ཡོངས་ཀྱི་ལས་དོན་སྐོར་ལ་ཡ་གནས་སྟངས་ག་རེ་བྱུང་ཡོད་མེད། ད་ག་ནང་བཞིན་མ་འོངས་པ་ལ་ཡང་ད་ཅིག་ཡར་རྒྱས་གཏང་ཕྱོགས་དང་འབྲེལ་བའི་ཐོག་ནས་ཁོང་ཚོ་ཁག་ཅིག་ལ་ཡ་འདུག་སེ་ང་ཚོས་བཅར་འདྲི་ཞུས་ཡོད། ད་དེ་རིང་ང་ཚོ་ད་གྲོས་ཚོགས་ད་ལྟའི་གི་ད་ལས་ཐོག་སྤྱི་འཐུས་རྣམ་པ་རེད། བཀའ་ཤག་རེད། ང་ཚོ་གྲོས་ཚོགས་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད། ད་ལན་མི་གྲོས་ཚོགས་མར་གྲོལ་བའི་སྐབས་ལ་ནས་རྒྱལ་ཁའི་ཐོག་ནས་ཨ་ནི་ང་རང་ཚོ་ཡིན་ནའི་རེད། སེམས་ཤུགས་དང་རེ་བ་གསར་བ་ཅིག་རེད་བ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་90ལ་ཕེབས་ནས་ང་རང་ཚོ་ད་ཞལ་བཞེས་བཟང་པོ་ཞེ་པོ་ཅིག་ཐོབ་ནས་113རེད། 130བར་དུ་བཞུགས་ཡག་གི་དུས་ཚོད་འདི་འདྲའི་ཅིག་གི་དགའ་སྟོན་ཅིག་དང་། ཨ་ནི་དེ་ནས་ང་ཚོ་ཕར་རྒྱབ་བཤད་བྱས་ནས་ང་ཚོ་ཐོག་མ་ད་ལན་གྱི་བཀའ་ཤག་ཡར་ཕེབས་པའི་སྐབས་རེད། སྤྱི་འཐུས་ཕེབས་པའི་སྐབས་ང་ཚོ་གནས་སྟངས་ག་འདྲ་ཞིག་ཡོད་རེད་རེད་བ། ཡིན་ནའི་འདི་ལ་ང་ཚོ་བོད་མི་ཡོངས་རྫོགས་ཀྱི་ཐོག་ནས་ད་གདོང་ལེན་བྱས་ནས་དེ་རིང་ང་ཚོ་ཡང་གནས་སྟངས་འདི་འདྲ་ཅིག་ཐོག་ནས་གྲོལ་ཡ་ཡོད་པ་འདི་ངས་གཟི་བརྗིད་ཞེ་པོ་ཅིག་དང་ཨ་ནི་ང་རང་ཡིན་ནའི་དགའ་ཚོར་ཆེན་པོ་ཞེ་དྲག་འདུག་གཙོ་ཆེ་ཤོས་དེ་ང་ཚོའི་འཐབ་རྩོད་པ་གི་སྒྲིག་འཛུགས་ཅིག་དང་གཞུང་ཅིག་ཡིན་པ་ཅིག་ལ་ང་ཚོ་ག་དུས་ཡིན་ནའི་སྙིང་ལ་བཅང་དགོས་ཡ། འདི་ནང་བཞིན་གྱི་ང་རང་ཚོ་ཚང་མས་ཀྱི་བསམ་གྱི་ཡོད་རེད། གསུང་གི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་ང་ཚོ་གནས་སྟངས་འདི་འདྲ་ཅིག་བྱུང་ཡོད་རེད་བ། ད་འདི་ལ་བཀའ་དྲིན་ཡིད་ལ་བསམ་ནས་འདི་སོ་སོས་སོ་སོའི་གི་འགན་འཁྱེར་དགོས་ཡ་དེ་སྤྱི་ཡོངས་ཐོག་ནས་གལ་ཆེན་པོ་རེད། དེ་ནས་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། བཀའ་ཤག་ནང་ལ་སུ་ཕེབས་པ་ཡིན་ནའི་གི་སྤྱི་པའི་མི་གཅིག་ང་རང་ཚོ་ཁོང་ཚང་མ་ལ་ཡོད་རེད། ད་མི་བོད་རྒྱལ་ཁབ་ཆེན་པོ་དེ་ལ་ཆོལ་ཁ་གསུམ་ཡོད་རེད། ཆོལ་ཁ་གསུམ་ནས་མ་གྲུབ་པའི་གི་བོད་པ་གཅིག་ཡོང་ཡ་མེད་པ་རེད། དེ་ཡིན་ཙང་ངས་ནམ་རྒྱུན་བཤད་ཀྱི་ཡོད་ད། སོ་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 ལ་ཞེན་ཁོག་ཏོག་ཙམ་ཡོད་ན་ང་ཞེ་དྲག་ཧང་སང་གི་མེད། འདི་ཞེ་པོ་ཅིག་མ་འགྲིག་པ་ཅིག་རེད་ཟེར་ནས་ངས་ལབ་ཀྱི་མེད། གང་ཡིན་ཟེར་ན་ཞེན་ཁོག་དེ་གི་ཕན་པ་ཅིག་ཡོད་ན། བོད་པ་གཅིག་ལ་ཡིན་ནའི་འགྲིག་པ་ཅིག་བྱེད་རོགས་བྱས་དང་འགྲིག་གི་འདུག་ཡིན་ནའི་བོད་སྤྱི་ཟེར་ཡ་དེ་དང་བོད་ཟེར་མཁན་དེ་ཨང་ཀི་དང་པོ་ཡིན་པ་དེ། དེ་ནམ་ཡང་ང་ཚོ་བརྗེད་རྒྱུ་མི་འདུག་དེ་ནང་བཞིན་གྱི་ད་ང་ཚོ་དམངས་གཙོ་སྒྲོམ་གཞི་རེད། དེ་ཡིན་ཙང་ཏོག་ཙམ་ཏོག་ཙམ་ལབ་རྒྱུ་གླེང་རྒྱུ་ཡོང་གི་རེད། ང་ཚོ་ལམ་སང་ཅིག་ལ་འགྲོ་འགྲོ་དགོས་མ་རེད། དེ་ང་ཚོ་དངོས་གནས་དྲང་གནས་དམངས་གཙོ་ཚད་ལྡན་ཅིག་ཡིན་པ་གི་རྟགས་མཚན་ཅིག་ལ་ངོས་འཛིན་བྱས་ནས་ང་ཚོ་སྤོབས་པ་བྱེད་ཆོག་གི་རེད། ཡིན་ན་ཡང་རང་ཉིད་ཐོག་ནས་ལས་ཀ་བྱེད་པའི་སྐབས་དེ་ལ། ད་སྐྱབས་མགོན་རིན་པོ་ཆེ་བཀའ་མང་པོ་ཕེབས་རེད། གྲོས་ཚོགས་ནང་ལ་ཡིན་ནའི་ཁུངས་ག་འདྲ་ཅིག་ནང་ལ་སླེབས་པ་ཡིན་ནའི་རེད། སུ་ག་པར་ཡོད་པ་ཡིན་ནའི་སྤྱི་པའི་མི་ཅིག་གི་ཡིན་པའི་ངོས་ནས་བོད་པ་ཅིག་ཡིན་བསམ་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ད་ཡར་རྒྱས་བྱེད་ཡ་ད་མང་པོ་ཡོང་གི་རེད་བ། དེ་འདྲ་བྱས་ནས་ཞུས་པ་ཡིན་ན་ད་གང་ཅི་ག་རེ་ཤེས་ནས་མ་ཤེས་ནས་ཡག་པོ་ཡོང་ཡ་ལ་ང་རང་ཚོ་མཐུན་སྒྲིལ་བྱེད་དགོས་ཡ། ཆོལ་ཁ་གསུམ་གཅིག་སྒྲིལ་ཡོང་དགོས་ཡ། དེ་ཡོང་ཡ་དེ་མི་ལ་རག་ལས་ཀྱི་རེད་མ་གཏོགས་ཕ་གིའི་རྡོག་རྡོག་གསུམ་མཉམ་དུ་སྒྲིག་བཞག་ཡ་གང་ཡང་ཡོད་མ་རེད། དེ་ཡིན་ཙང་དུས་རྒྱུན་དུ་ནས་ང་རང་ཚོ་ཚང་མའི་གི་ཅིག་ཐུགས་ལ་ཡོད་པ་ནང་བཞིན་བྱས་ནས་ཨ་ནི་ལག་བསྟར་བྱེད་པའི་སྐབས་དེ་ལ་ཡིན་ནའི་ད་ག་རང་གནང་དགོས་ཡ་དེ་ངས་གལ་ཆེ་ཤོས་ནང་ནས་ཆེ་ཤོས་གཅིག་ཨ་ནི་དེ་ནས་མཐའ་མ་དེ་ལ་ང་རང་ཚོ་ཚང་མས་སྤྱང་གྲུང་བྱེད་དགོས་ཀྱི་འདུག་ད་དེ་ཕྱི་གསལ་ནང་གསལ་རེད། ང་རང་ཚོ་ལ་ཁ་གཏད་ཟེར་ནའི་མི་འདུག་དགྲ་ཟེར་ནའི་མི་འདུག་རྒྱལ་ཁབ་སྟོབས་ཆེན་ཅིག་ཡོད་པ་དེ་ང་རང་ཚང་མས་མཁྱེན་གསལ་རེད། ཁོ་ད་ག་བསྡད་ཡོད་རྒྱུ་མ་རེད་བ། དེ་ཡིན་ཙང་དེ་ཚོ་ཐོག་ལ་སོ་སོ་བེད་སྤྱོད་མ་འགྲོ་བ་བྱེད་ཡ་དེ་ལྷག་པར་དུ་དེང་སང་ད་དྲ་རྒྱ་གི་དུས་རེད། མཚམས་མཚམས་ལ་བསམ་མནོ་མ་བཏང་བྱས་ནས་གཅིག་གིས་དཀྲུག་ཤིང་གི་སྐད་ཆ་གཅིག་ཕ་གིར་བཏབ་ཡོང་སྟངས་ལ་བཏབ་མཁན་དེ་སུ་ཡིན་པ་རྩོད་གཞི་མ་བྱས་ནས་ལམ་སང་གཅིག་ལ་ལག་པ་སྤྲད་ཡ་དང་ཨ་ནི་འདི་གཞན་གཅིག་ལ་བཏང་བྱེད་སྟངས་ལ་ཁོ་རང་ཚོ་གི་མགོ་སྐྱོགས་དེ་ང་ཚོ་གི་བྱེད་ཀྱི་ཡོད་མ་བསམ་ནས་ཀྱི་སྣང་བརྙན་མང་པོ་ཆགས་བསྡད་ཀྱི་འདུག་བསམ་པ་ཅིག་ངས་དེ་འདྲ་མཐོང་གི་འདུག་མ་གཏོགས་ང་ཚོ་བོད་པ་དངོས་གནས་མ་མཉམ་དུ་བསྡད་བྱས་ནས་སྐད་ཆ་བཤད་སྟངས་ལ་འདི་ད་དཔེ་སྡུག་ཅག་རེད་འདུག་བསམ་ཡ་དེ་ཐུག་ཡ་ཏོག་ཙམ་ཉུང་ཉུང་རེད་འདུག་ཡིན་ན་ཡང་དྲ་རྒྱ་དེ་ཚོ་ནང་བལྟས་པ་ཡིན་ན་ཞུ་འདུག་བ། དེ་ཚོ་མང་པོ་ཅིག་གིས་དགོངས་པ་ཞེ་དྲག་མ་བཞེས་ནས་གནང་གི་མེད་འགྲོ། ཡིན་ནའི་ཕྱིས་ཀྱི་བལྟས་པ་ཡིན་ན་འདི་ག་འདྲ་ཡིན་ན་བོད་པ་ཟེར་ཡ་འདྲ་བོ་ཅིག་དང་། ལྷག་པར་དུ་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་སེམས་ནང་ལ་ཉར་དགོས་ཡ་གཅིག་དེ་བོད་ནང་ལ་ཡོད་པའི་གི་བོད་མི་འདི་ག་དེ་རེད་བ། འདི་ག་དེ་སྙིང་ལ་བཅང་དགོས་ཡ། ད་ལྟའི་སྐབས་ལ་ཡིན་ནའི་རེད། རྒྱ་མི་གི་བཙོན་ཁང་དེ་འདྲའི་ནང་ལ་ག་འདྲའི་རོགས་ཅིག་ལྷག་བྱས་ནས་ཡོད་རེད། མི་ཚང་གཅིག་ཡིན་ནའི་བསྡད་པའི་སྐབས་དེ་ལ་གནས་སྟངས་ག་འདྲ་ཅིག་ཡོད་རེད། དེ་ཡིན་ཙང་ཁོང་རྣམ་པས་ཕ་གིར་གསན་པ་ཡིན་ནའི་ཐུགས་སྤྲོ་པོ་ཡོང་ཡ་ཅིག་དང་ང་ཚོ་ལ་ཡིན་ནའི་ཚུར་བལྟས་ནས་རེ་བ་བྱེད་ས་ཡོད་པ་གི་ཡུལ་དེ་དགོས་རེད་མ་གཏོགས། ང་ཚོའི་བྱེད་སྟངས་བྱེད་ལུགས་ལ་སྐྱུ་མའི་ལངས་པ་ཞིག་བྱུང་བ་ཡིན་ན། ཨ་ནི་དགྲ་བྱེད་དགོས་ཡ་ཡོད་མ་རེད། ང་རང་ཚོ་གི་ང་རང་ཚོ་རྩ་མེད་འགྲོ་ཡ་གི་ཨ་ནི་ང་ཚོ་ལ་འདི་ཚོ་སྒང་ལ་ངས་གཟབ་གཟབ་བྱེད་དགོས་རེད་བསམ་གི་འདུག་མ་གཏོགས་ཨ་ནི་སྤྱིར་བཏང་ད་ལྟ་ཡིན་པ་ཡིན་ན་ད་ ལོ་ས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 ོ་ནང་ལ་འགྱུར་བ་མང་པོ་ཕྱིན་ཡོད་རེད། དུས་དང་ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་ང་ཚོ་བསྐྱར་བཅོས་དང་དེ་འདྲའི་ཞེ་དྲག་ཡག་པོ་འགྲོ་བཞིན་པ་རེད། དེ་ཡིན་ཙང་ཡིན་ན་ཡང་དེ་ཡིན་ཙང་ངས་རེ་རེ་གཉིས་རེ་བྱས་ནས་རེད་བ། དེ་འདྲ་ཞུ་ཤེས་ཀྱི་མི་འདུག་ད་གང་ཅི་ཚང་མས་ཀྱི་གཟབ་གཟབ་བྱེད་དགོས་འདུག་ཨ་ནི་ངས་ག་དུས་ནས་ཞུ་གི་ཡོད། ང་ཡག་པོ་ཁོ་སྡུག་ཅག་མ་ལབ་རོགས་བྱེད། རང་སོ་སོ་ཡག་པོ་ཡིན་ན་གཞན་དེ་ཡག་པོ་རེད་གི་འདུག་པས། འདི་ལྟ་དགོས་རེད་མ་གཏོགས་ཁོ་སྡུག་ཅག་ཡིན་ན་ཁོ་ཕུད་ནས་ག་བ་མ་གཏོགས་ཕུད་ག་ཁོ་བོད་པ་མེད་པ་ནི་བཟོ་ཡ་མེད། ཨ་ནི་ང་རང་ཚོ་ག་རེ་ཡིན་ནའི་དུད་ཚང་གཅིག་གི་འདུ་ཤེས་བྱས་ནས། ཨ་ནི་ཁ་ཤས་སྤུ་གུ་ནང་ནས་ཁ་ཉན་པ་ཡོད་རེད། ཁ་ཤས་ཏོག་ཙམ་འཁྲབ་སྟོན་འདྲ་ཡོད་རེད། ཡིན་ནའི་ཕ་མའི་གི་ལས་འགན་དེ་སྡུག་ག་ཡོད་མཁན་དེ་ཚུར་སྐྱོང་ཐུབ་ཀྱི་འདུག་པས། ཨ་ནི་སྤུན་ཀྱག་གཉིས་ཡིན་པ་ཡིན་ནའི་གི་སྤུན་ཀྱག་གཅིག་དེ་མ་རབས་འདུག་ལབ་ནས། ཨ་ནི་སྤུན་ཀྱག་ཡག་པོ་ཡིན་མཁན་དེ་གིས་ཨ་ནི་ཁོ་ལ་རྒྱབ་འདྲེ་རྒྱབ་གཅིག་པ་འདྲ་བོ་རང་བྱས་བསྡད་ན། ཨ་ནི་ཁོ་གཉིས་འདྲ་བོ་ཆགས་སོང་ང་བསམ་བསམ་འདྲ་བོ་ཅིག་ངས་ནམ་རྒྱུན་དེ་འདྲ་དྲན་གྱི་འདུག་དེ་འདྲ་ཡང་དུད་ཚང་གཅིག་ནང་ལ་ཡིན་ནའི་དུད་ཚང་དེ་འཐོར་མ་དགོས་ན། སྡུག་ག་དེ་གིས་སྡུག་ག་བྱེད་ཀྱི་འདུག་ན་ཡག་ག་དེ་གིས་ཡག་ག་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ང་ཡག་པོ་ཡིན་ལབ་ཙམ་གྱིས་ཕན་གྱི་མི་འདུག་དེ་ཡིན་ཙང་ང་ཚོ་ཚང་མས་ཀྱི་ད་ལྟ་ང་ཚོ་སྐལ་བ་བཟང་བའི་སྐབས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་དངོས་སུ་ད་ལྟ་ང་རང་ཚོ་ལ་ཡོད་རེད་བ། དེ་འདྲ་འཛམ་བུ་གླིང་སུ་ལ་ཡོད་རེད་ད། དེ་འདྲའི་སྐབས་ཅིག་ལ་ང་ཚོ་ཡག་པོ་མ་བྱས་ན་མཇུག་མ་ང་ཚོ་ད་འདྲ་ཆ་ལྷག་གི་རེད་བསམ་གྱི་འདུག་རེད་བ། དེ་ཡིན་ཙང་ཐུགས་རྗེ་ཆེ། ཨ་ནི་ད་རྣམ་པ་ཚོ་མཁྱེན་གསལ་རེད། ང་རང་ཚོ་སྐབས་17པ་གྲོས་ཚོགས་དང་པོ་འགོ་བཙུགས་དུས་ནས་དཀའ་ངལ་ག་ལ་གང་འཚམ་འཕྲད་པ་རེད། ཡིན་ན་ཡང་ད་ང་རང་ཚོ་ད་ལན་གྲོས་ཚོགས་མཇུག་སྒྲིལ་དུ་འགྲོ་དུས་ཨ་ནི་དཔེ་མི་སྲིད་ཡག་པོ་བྱུང་སོང་བསམ་གྱི་ཡོད། ད་རེས་འདྲ་བོ་ཆ་བཞག་ན་ང་རང་ཚོ་གྲོས་ཚོགས་ནང་ལོགས་ཀྱི་བགྲོ་གླེང་གི་ཁ་ཕྱོགས་ཡིན་ན་རེད། གཙོ་བོ་དེ་ང་རང་ཚོ་གི་ད་ལྟའི་སྐབས་སུ་ལ་ཨ་ནི་གྲོས་ཆོད་དཔེ་བཞག་པ་ཡིན་ན་བོད་ནང་ལོགས་ད་ལྟའི་ཆ་ལ་ཨ་ནི་མི་རིགས་མཐུན་སྒྲིལ་ཟེར་བའི་ཁྲིམས་འཆར་འདི་འདྲ་ཅིག་སླེབས་ཡོད་འདུག་གྲོས་ཚོགས་ཀྱི་ཁ་ཕྱོགས་དེ་གཅིག་གི་ཐོག་ནས་ཨ་ནི་ང་རང་ཚོ་བོད་རྩ་དོན་རང་གི་གནད་འགག་བོད་ནང་ལོགས་བོད་མི་ཚོ་གི་ཨ་ནི་གདུང་སེམས་མཉམ་སྐྱེད། དེ་ནང་བཞིན་ཨ་ནི་ད་ལྟ་ང་ཚོ་བོད་ཀྱི་རྒྱལ་དར་རེད། རྒྱལ་གླུ་རེད། དེ་ལ་ཨ་ནི་ཁྲིམས་འཆར་བཟོས་ཡོང་འདུག་བགྲོ་གླེང་གི་ཁ་ཕྱོགས་དེ་གཟིགས་ཡོང་འདུག་རང་བཞིན་གྱི་ཅིག་ང་རང་ཚོ་ཚང་མ་ཨ་ནི་བོད་སྤྱི་པ་ཐོག་ལ་ཕྱག་ལས་གནང་མཁན་ཡིན་པ་ཁ་གསལ་པོ་ཅིག་མཐོང་ཐུབ་ཡ། ད་རིང་ད་སྔོན་རྩིས་ཀྱི་གྲོས་ཚོགས་ཆགས་བསྡད་ཡོད་རེད། ཨ་ནི་སྔོན་རྩིས་གྲོས་ཚོགས་ཡག་པོ་གྲུབ་སོང་བསམ་གྱི་ཡོད། བྱས་དུས་ད་ང་ཚོ་དང་པོ་འགོ་བཙུགས་དུས་དཀའ་ངལ་ཞིག་ནང་ལ་འགོ་བཙུགས་རེད། ཚང་མས་དཀའ་ལས་རྒྱག་རེད་རེད་བ། ཚང་མས་དཀའ་ལས་རྒྱག་རེད། ཨ་ནི་མཐུན་མ་མཐུན་ཡོང་གི་རེད། དེ་ནང་བཞིན་ང་རང་ཚོ་གི་ཡང་སྒྲིག་གཞི་བསྐྱར་བཅོས་དེ་འདྲའི་མང་པོ་བྱས་ཡོད་རེད། ཡང་མ་འོངས་པ་སྒྲིག་གཞི་བསྐྱར་བཅོས་བྱེད་དགོས་པའི་དེ་འདྲའི་གནད་འགག་དེ་འདྲའི་ཁ་ཤས་ཡོད་རེད། བྱས་ཙང་ང་རང་ཅིག་མདོ་ལྷོ་ཁམས་པ་བྱས་ཨ་ནི་སྤྱི་ཡོངས་ཀྱི་ཡག་པོ་བྱུང་སོང་བསམ་གྱི་ཡོད། ང་གྲོས་ཚོགས་སྐབས་གཉིས་བྱས་པ་རེད་བ། ད་འདི་གི་ཉམས་མྱོང་གི་ཐོག་ནས་ད་གལ་ཆེ་ཤོས་དེ་ད་ལྟ་ཆ་ནས་དངོས་ཡོད་ཀྱི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་སེམས་འཚབ་ཡོད་རེད། གྲོས་ཚོགས་ནང་ལོགས་ལ་སེམས་འཚབ་ཡོད་རེད། ཡིན་ན་ཡང་ཁོ་ང་རང་ཚོ་བོད་མི་རིགས་ཀྱི་འདུ་ཤེས་གཅིག་ཡིན་པ་དེ་བསམ་བློ་མ་བརྗེད་པའི་ཐོག་ནས་གལ་ཆེ་ཤོས་དེ་གྲོས་ཚོགས་ནང་ལོགས་ལ་སྐབས་རེ་དེ་འདྲའི་གི་ཨ་ནི་ཅིག་དཀའ་ངལ་འཕྲད་པའི་སྐབས་སུ་ལ་བཏང་སྙོམས་ཀྱི་ཐོག་ནས་ཨ་ནི་གང་ཐུབ་ཐུབ་ཀྱི་ད་མི་རང་མི་མང་གི་བསམ་བློ་བྱོས་རོགས། ངས་ངོས་འཛིན་ཞུ་ཡ་ལ་མི་མང་ཡོངས་ཀྱི་བསམ་བློ་དེ་ང་རང་ཚོ་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་བོད་སྤྱི་པ་ལ་བསམ་བློ་བཏང་མཁན་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཆབ་སྲིད་ཀྱི་སྐབས་རེ་སྐབས་རེ་རླུང་འཚུབ་འདི་ནང་ལོགས་ལ་མ་འགྲོ་བའི་ཐོག་ནས་འགོ་ཁྲིད་ཀྱིས་ཨ་ནི་མགོ་ཡག་པོ་ཁྲིད་ཐུབ་ཡ་དང་བཏང་སྙོམས་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ཡ། གལ་ཆེ་ཤོས་དེ་ད་གྲོས་ཚོགས་ལ་དུ་ང་ཚོ་ཁྲིམས་བཟོ་ལས་དོན་ཆགས་ཀྱི་ཡོད་རེད། ཁྲིམས་བཟོ་ལས་དོན་དེ་ཚོ་ལས་སླ་པོ་ཡོད་མ་རེད། ཡིན་ན་ཡང་ཅིག་ཕར་ཚུར་ནང་མོལ་གྱི་གྲོས་བསྡུར་བྱེད་ཡ། གུ་ཡངས་བྱེད་ཡ། བསམ་བློ་བཏང་ཡ། མི་རེ་རེ་ལ་སོ་སོ་བསམ་བློ་ཡོད་རེད། དེ་གལ་ཆེན་པོ་རེད། ཡིན་ན་ཡང་ཅིག་ང་རང་ཚོ་གི་སྤྱི་པའི་གི་ཁེ་ཕན་གྱི་བསམ་བློ་དེ་ག་པར་ཐོན་གྱི་འདུག་དེ་ལ་ཅིག་ཕར་ཚུར་བཀའ་མོལ་ཞུ་ཡ་བྱེད་རོགས། གྲོས་བསྡུར་བྱེད་ཡ། དབྱིན་སྐད་ནང་ལ་negotiating ལབ་རོགས། Negotiating skill དེ་ང་ཚོ་དགོས་འདུག་བ། དེའི་ཐོག་ལ་དང་པོ་ང་ཚོ་སྒོ་ཕྱེ་བྱས་ཨ་ནི་ལམ་སང་ཁོ་རང་བཀའ་མོལ་མ་གནང་ལམ་སང་ཁོ་རང་ཅིག་བཞུགས་བཞག་ཡ་བྱེད་རོགས། དེ་འདྲའི་མ་ཡིན་པའི་ཐོག་ནས་ཐབས་ཤེས་ཞུ་ཡ་བྱེད་རོགས། ང་རང་ཡིན་ནའི་ད་དེ་འདྲའི་འདྲ་བོ་བྱེད་མཁན་ཐབས་ཤེས་བྱས་ཡོད་བསམ་གྱི་ཡོད། ད་ང་རང་གི་དུས་ཡུན་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་དོན་དག་སྨན་པ་ཡོང་གི་རེད། དོན་དག་མ་སྨན་པ་ཡོང་གི་རེད། ཡིན་ན་ང་ཚོ་འབད་བརྩོན་བྱས་ཏེ་གལ་ཆེན་པོ་རེད་བ། དེ་འདྲའི་གི་བསམ་བློ་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ནའི་ད་སྤྱི་ཡོངས་ཀྱི་ཐོག་ནས་ངས་གི་ཡག་པོ་ཡོང་ཡ་གི་རེ་བ་ཞུ་གི་ཡོད། ད་ལོ་ལྔའི་གི་ཉམས་མྱོང་ཐོག་ནས་ང་ཞུ་ཡ་ལ་ད། ད་ལོ་ང་ཚོ་གྲོས་ཚོགས་ད་ལོ་ད་ལྟ་མཐའ་མ་དེ་ད་ལྟ་མཐའ་མ་དེ་ཆགས་བསྡད་ཡོད་རེད་བ། ལོ་ལྔའི་ནང་ལ་སོ་སོའི་ཐོག་ནས་འཁུར་བའི་གི་ལས་འགན་ད་ཆ་ཚང་འགྲུབ་ཡིན་ལབ་ན་ད་ཧམ་པ་འདྲ་བོ་བྱེད་ཀྱི་རེད་བསམ་གྱི་འདུག་དེ་གང་ཐུབ་ཅི་ཐུབ་ཐོག་ནས་ལྷག་བསམ་རྣམ་དག་ཐོག་ནས་འགྲུབ་པ་དང་། འདིའི་ནང་ལ་ད་ང་ཚོའི་གི་གལ་ཆེ་ཤོས་གཅིག་ང་ཚོ་ད་སྤྱི་འཐུས་རང་གི་ཐོག་ནས་གྲོས་ཚོགས་རང་གི་ཐོག་ནས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་རེད་བ། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་གཉིས་ཚུགས་ཐུབ་ཡོད་རེད་བ། འདི་ཡའི་གནད་འགག་ཆེ་ས་གི་ལུང་པ་ཨ་རི་དང་ད་ག་ནང་བཞིན་རི་པིན་ནང་ཚུགས་ཐུབ་པ་བྱས། འདི་ནས་གཅིག་འདི་ང་ཚོའི་ཞུ་གཏུག་ལས་འགུལ། ད་ ད་བོད་ནང་གི་གཙོ་བོ་ང་ཚོའི་གི་ལས་ཀ་གནང་ཡ་ཚང་མ་བོད་ནང་གི་གནས་སྟངས་འདི་ད་རྒྱལ་སྤྱིའི་ནང་ལ་ཡོངས་གྲགས་དང་འདི་ལ་རྒྱབ་སྐྱོར་རག་ཡ་ཐོག་ནས་ཡིན་དུས། ཨ་ནི་ཚད་མཐོ་པོ་ཐོག་ནས་ང་ཚོའི་གི་ད་ལོ་ལོ་འདི་ལྔ་ནང་ལ་ང་ཚོའི་གི་ཞུ་གཏུག་ལས་འགུལ་འདི་དངོས་གནས་ཡག་ཐག་ཆོད་ཅིག་སྤེལ་ཐུབ་སོང་བསམས་སོང་། འདི་ཡས་ཕྱི་རྒྱལ་ཁག་ཙམ་མ་ཡིན་པ་རྒྱ་གར་ནང་ལོགས་ལ་རེད་བ། སོ་སོ་འདྲ་བོ་བྱས་ནས་ཕྱིའི་རྒྱལ་ཁབ་མང་པོ་ཅིག་ལ་བཅར་ཡག་གི་གོ་སྐབས་བྱུང་སོང་། ཨ་ནི་བཅར་བ་ཙམ་མིན་པ་ཕ་གིའི་ནང་ལ་ད་ག་རེ་ལབ་དགོས་རེད། མི་སྣ་ད་གྲགས་ཅན་དང་རེད་བ། ཆབ་སྲིད་པ་གི་མི་སྣ་དེ་ཚོ་གི་ཨ་ནི་དཔེར་ན་ཆ་བཞག་ན་ཅེག་འདྲ་བོ་བྱས་ན་ཅེག་གི་སེ་ནེཊ་རང་ཐོག་ནས་ང་ཚོའི་གི་ཉི་མ་གཅིག་གི་བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་ཉིན་མོ་འདྲ་བོ་ལབ་ནས་རེད་བ། ང་ཚོ་འདི་ནང་ལ་ཨ་ནི་བགྲོ་གླེང་དང་དེ་འདྲས་ཀྱི་གོ་སྐབས་ཡག་པོ་དཔེ་ཐོབ་སོང་། ཨ་ནི་ད་ག་ནང་བཞིན་རྒྱ་གར་ནང་ལོགས་ལ་ཆབ་སྲིད་ཀྱི་མི་སྣ་ཙམ་མིན་པ་ཨ་ནི་ཡང་ཤེས་ཡོན་བསྟི་གནས་ཁང་དང་ད་ག་ནང་བཞིན་མཐོ་སློབ་ཀྱི་དེ་འདྲའི་ནང་ལ་ང་ཚོའི་གི་ད་སྔར་དང་མ་འདྲ་གྲོས་ཚོགས་ཀྱི་ཐོག་ནས་དེ་འདྲས་ཀྱི་ལས་འགུལ་ཡག་པོ་སྤེལ་ཐུབ་སོང་། ཨ་ནི་ད་ག་ནང་བཞིན་ད་ང་རང་རང་གི་ཐོག་ནས་ཞུས་ན་རེད་བ། ཨ་ནི་ས་གནས་འཐུས་ཚོགས་ལ་ཨ་ནི་ཡང་དེ་འདྲས་སྔོན་རྩིས་ཐོག་ནས་དེ་འདྲས་ད་ཟབ་སྦྱོང་གནང་ཡག་གི་དེ་འདྲས་ཐེངས་གཉིས་ལ་བཅར་ཡག་གོ་སྐབས་བྱུང་སོང་། ཨ་ནི་ས་གནས་ས་འགུལ་དང་འཚམས་གཟིགས་དང་དེ་ཚོ་ཚང་མ་ཐོག་ནས་ཚང་མས་ཀྱི་འགན་བཞེས་ཡོད་རེད། སོ་སོ་ཡིན་ནའི་འགན་ཡག་པོ་བཞེས་ཡག་གི་གོ་སྐབས་རག་སོང་། ཨ་ནི་འདི་འགན་བཞེས་ཡག་འདི་སོ་སོའི་ལས་འགན་ཐོག་ནས་བཞེས་དགོས་རེད་རེད་བ། ཨ་ནི་འདི་ཚང་མས་ཀྱི་གནང་དགོས་རེད། སོ་སོ་གི་ཡག་པོ་བྱུང་སོང་བསམ་གྱི་འདུག་ལགས། ད་སྤྱི་འཐུས་སུ་ཡིན་ནའི་ངས་འདི་བསམ་གྱི་འདུག་ད་རེད་བ། ག་ནས་ཕེབས་ཀྱི་ཡོད་ནའི་ཆོལ་ཁ་ག་ནས་ཕེབས་ཀྱི་ཡོད་ནའི་རེད་བ། ད་ཡ་འདོམས་ཡ་འདི་ད་ཆོལ་ཁ་གཅིག་གི་ཁོངས་ནས་ཡ་ཕེབས་དགོས་རེད་བ། ཅིག་ཡ་འདོམས་ཚར་དུས་དངོས་གནས་ཁོ་རང་ད་ང་ཚོའི་སྤྱི་འཐུས་ལབ་དགོས་རེད་བ། སྤྱི་པའི་འཐུས་མི་རང་གི་ངོ་བོ་ཐོག་ནས་ཕྱག་ལས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་ཡིན་དུས་ད་རྩ་དོན་གཙོ་བོ་ཟིན་པའི་ཐོག་ནས་རེད་བ། ལས་དོན་ག་རེ་བྱེད་ཡ་དོ་རེད་བ། ཨ་ནི་ཡང་འདི་ལས་དོན་བྱེད་ཡ་འདི་ནང་ལ་བཀའ་མོལ་དང་ག་རེ་གནང་གི་ཡོད་ནའི་ཏོག་ཙམ་སོ་སོའི་གི་ག་རེ་ལབ་དགོས་རེད། ཕྱོགས་ཚང་མ་ནས་གནས་ཚུལ་ཡག་པོ་བྱས་ནས་རྟོགས་བྱས་རེད་བ། འདི་སྒང་ལ་རྒྱབ་སྐྱོར་གནང་དགོས་དོ། རྒྱབ་སྐྱོར་གནང་དགོས་མི་འདུག་བར་ཞུགས་གནང་དགོས་དོ། ག་རེ་ཡིན་ནའི་སོ་སོའི་ཐོབ་ཐང་རེད་རེད་བ། ཡིན་ནའི་འདི་མགོ་ཚོས་པའི་ཐོག་ནས་གནང་ཐུབ་ཡ་འདི་དཔེ་གནད་འགག་རེད་ཤག་རེད། ད་དང་པོ་དེ་ང་ཚོ་ད་གཙོ་བོ་སྔོན་རྩིས་རེད་བ། ད་ལྟའི་གྲོས་ཚོགས་དེ་ཡིན་ནའི་ད་གྲོས་ཚོགས་མཐའ་མ་ཆགས་བསྡད་ཡོད་རེད། ད་ང་ཚོ་ལོ་རྒྱུས་གཏན་འབེབས་ཀྱི་སྒྲིག་གཞི་གཏན་འབེབས་གཅིག་དེ་ད་ལྟ་རྒྱལ་དར་དང་རྒྱལ་གླུ། ཨ་ནི་ང་ཚོ་རྒྱལ་དར་བེད་སྤྱོད་བྱེད་སྟངས་འདི་ཚོ་ང་ཚོ་ལོ་རྒྱུས་ལྡན་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ད་ལྟ་ང་ཚོ་ད་ང་སེམས་པ་སྐྱོ་ཡ་གཅིག་དེ་ང་ཚོ་ད་ནི་ང་རང་ཚོ་སྟངས་འཛིན་བྱེད་ཡ་གི་སྒྲིག་གཞི་ཞིག་འདུག་བ། འོན་ཏེ་ད་ལྟ་འགྲོ་ཡོད་མ་རེད་བ། དེ་གཅིག་རེད། ཨ་ནི་གཙོ་བོ་ད་རྣམ་པ་ཚོས་མཁྱེན་གྱི་རེད་བ། ལོ་བཞི་དང་ཕྱེད་ཀ་ལྔ་དེའི་རིང་ལ་ང་ཚོ་དཀའ་ལས་ཁག་པོ་ཞེ་པོ་བྱས་སླེབས་པ་ཡིན། དཔེ་མ་སྲིད་དཀའ་ལས་ཁག་པོ་བྱས་སླེབས་པ་ཡིན། དེ་སླེབས་ཡོང་དུས་ཙམ་པ་ད་ང་ཚོ་སྐབས་16པའི་གི་སྤྱི་འཐུས་ལ་རྩིས་སྤྲད་དུས་ཙམ་པ་ཧ་ལམ་ཧ་ལམ་ད་ང་ཚོ་སྤྱི་འཐུས་ལྷན་ཚོགས་གནས་ཀྱི་རེད་གནས་ཀྱི་མ་རེད་ཟེར་གནས་སྟངས་ཆགས་པ་རེད་བ། ཡིན་ནའི་ལས་ད་ང་ཚོ་མི་མང་གི་སྐུ་ཚབ་རེད། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་དགོས་ཀྱི་ཡོད་རེད། བོད་ནང་གི་གནས་སྟངས་ལ་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད། བཙན་བྱོལ་ནང་གི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱོན་བཞག་རྒྱུ་དེ་ང་རང་ཚོ་གཏོར་ན་འགྲིག་གི་མེད་པ་ཡིན་དུས། ད་ང་ཚོ་ཕར་ཚུར་ཚུར་ཚུར་མཐའ་མ་དེ་ལ་སྐབས་18པའི་སྤྱི་འཐུས་ལ་ཡང་ང་ཚོ་མང་གཙོ་ཀ་བ་གསུམ་ཧྲ་ཐག་ཐག་ཡོད་བསྡད་པ། ག་སོ་རེད། རང་དབང་ཅན་གྱི་སྡེ་ཚན་ཆ་ཚང་ཚང་བསྡད་པ་ཞིག་དེ་རྩིས་སྤྲད་དུས་ད་ངའི་ངོས་ནས་བཤད་ག་རེ་ཡིན་ལབ་པ་ཡིན་ན། སྐབས་17པ་ཟེར་ནས་ཡག་གི་ཆ་སྦྱང་ཡས་མང་པོ་འདུག་ཡིན་ནའི་ངན་པའི་ཆ་འདོར་དགོས་ཡས་དེ་འདྲ་དཔེ་མང་པོ་ཡོད་རེད། དེ་གའི་ཚང་མ་ཨ་ནི་སྐབས་18པའི་སྤྱི་འཐུས་སུ་སླེབས་ཀྱི་ཡོད་ནའི་ཕྱེད་ཀ་ས་རང་འཇགས་རེད། སུ་སླེབས་ཀྱི་ཡོད་ནའི་དེ་གའི་གི་བསམ་བཏང་དགོས་ཡས་ཅིག་རེད། ཡང་ད་ལྟ་ང་བཤད་དེ་ངེད་ཀྱི་ཐོག་ནས་བལྟས་པ་ནས་ད་ང་ཨོ་སི་ཀྲི་ལི་ཡའི་སྤྱི་འཐུས་རེད། ད་ང་ད་ལོ་ང་མཐའ་མ་རེད། དེ་ཡིན་དུས་ཙམ་པ་ང་ལ་ཡ་ཅིག་ཕྱོགས་གཅིག་ནས་སོ་ཐོག་སུ་གནང་མི་རེད་བསམ་གྱི་འདུག་ད་མང་ཚོགས་ཀྱི་གོ་སྐབས་ཤིག་སྤྲད་པ་རེད། གོ་སྐབས་འདིའི་ཐོག་ནས་ང་ལ་འགྱོད་པ་ཆེ་མེད། སོ་སོའི་ངོས་ནས་གྲོས་ཚོགས་ཧ་ལམ་ད་ཉི་མ་ཉི་མ་གནད་དོན་རེ་རེ་སྒང་ལ་ལས་ཁུངས་རེ་རེ་སྒང་ལ་ཆ་ཚང་མཉམ་ཞུགས་བྱས་པ་ཡིན། དེ་ཡིན་དུས་ཙམ་པ་ལ་ཡ་རང་ཉིད་ངོས་ནས་འགྱོད་པ་ཁྱོན་ནས་མེད། བསོད་ནམས་ཆེན་པོ་ཞེ་པོ་ཅིག་བསགས་ཡས་ཀྱི་གོ་སྐབས་ཡང་བྱུང་སོང་བསམ་གྱི་ཡོད། དེ་འདྲ་འདྲ་བོ་ཅིག་ཨ་ནི་མ་འོངས་པ་སུ་སླེབས་ཀྱི་ཡིན་ནའི་ལས་སྤྱི་པའི་ལས་དོན་གཙོ་བོ་བཞག་ནས་སོ་སོ་གལ་ཆུང་སེ་རེད་བ། ཆོལ་ཁ་དང་དེ་འདྲས་ཀྱི་འཐེན་འཁྱེར་དེ་གལ་ཆུང་སེ་སྤྱི་པའི་ལས་དོན་གལ་ཆེ་སེ་བ་ཡིན་ན་ང་ཚོ་བབས་ས་ཅིག་ལ་བབས་ཐུབ་ཀྱི་འདུག་འདི་མ་བྱས་པ་ཡིན་ན་བབས་ཐུབ་ཀྱི་མ་རེད། ད་གཙོ་བོ་དེ་འདྲ་འདྲ་བོ་ཞུ་ཡ་ཡིན། ང་ཚོ་ཚང་མ་ལོ་བོད་མི་མང་གི་སྐུ་ཚབ་བླུག་གི་ཡོད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནས་བླུག་གི་ཡོད་རེད། དེ་ལས་ཡིན་ན་དོན་དག་དེ་ལ་ག་རེ་ཤེས་དགོས་ལབ་ན་བོད་ནང་གི་ས་ཡ་6གི་སྐུ་ཚབ་ཡིན་ཟེར་གྱི་ཡོད་རེད་བ། བོད་ནང་གི་མངོན་འདོད་དེ་བོད་ལ་རང་དབང་ཐོབ་ཡས་དེ་དང་རྒྱལ་བ་རིན་པོ་ཆེ་མར་གདན་འདྲེན་ཞུ་ཐུབ་ཡས་དེ་རེད། དེ་ཡིན་དུས་ཙམ་པ་འདི་གཙོ་བོ་གཞི་བཞག་ནས་བཙན་བྱོལ་ནང་གཅིག་པུ་གི་ཆབ་སྲིད་དང་བཙན་བྱོལ་ནང་གཅིག་པུ་གི་གནས་སྟངས་ལ་འཐོམ་མ་བསྡད་པ་བྱས་བྱས་འདི་གནད་འགག་ཆེན་པོ་རེད་ཤག་ཨ་ནི་སྤྱི་འཐུས་གསར་པ་སུ་སླེབས་ཀྱི་ཡོད་ནའི་ལས། དངོས་གནས་དྲང་གནས་སྤྱི་འཐུས་རྙིང་པ་རྩ་ནས་ཤེས་སྦྱང་དགོས་ཡ་ཤེས་དགོས་ཡ་མང་པོ་ཞེ་པོ་ཞིག་འདུག་ཨ་ནི་ཁྲིམས་དང་སྒྲིག་གཞི་ལ་དོ་སྣང་དཔེ་མ་སྲིད་མང་པོ་བྱེད་དགོས་འདུག་ཨ་ནི་ནམ་རྒྱུན་དུ་ནས་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་ལྡོག་ལ་ཡ་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་རྩ་བའི་གྲོས་ཚོགས་ནང་ལོགས་ལ་ངས་ཁ་སང་ཞུས་དུས་ཞུས་པའི་རྒྱབ་ལྗོངས་ཚང་མ་ནས་ཡོང་དགོས་ཀྱི་འདུག་ཤེས་རིག་གི་རྒྱབ་ལྗོངས་ནས་ཡོང་དགོས་འདུག་སྨན་པའི་རྒྱབ་ལྗོངས་ནས་ཡོང་དགོས་ཀྱི་འདུག་གནས་ཚད་ཡོད་མཁན་ཤེས་བྱ་ཡོན་ཏན་ཡོད་བསྡད་པ་དེ་འདྲས་བླུག་དགོས་འདུག་མ་གཏོགས་ཅིག་གིས་ཤེས་ཚད་ཡོན་ཏན་ཡོད་ལ་མེད་ལ་ད་ངས་འདས་པའི་ནང་བླུག་ཡོད་མེད་ཤེས་ཀྱི་མེད་རེད་བ། དེ་འདྲ་བྱས་པ་ཡིན་ན་ང་ཚོ་ཡང་བསམ་བློ་བཏང་ཡ་གོ་སྐབས་འདུག་མི་འདུག་བ། གྲོས་ཚོགས་ནང་ལ་སློབ་སྦྱོང་བྱེད་ས་དང་ཉམས་མྱོང་བསགས་གཅིག་པོ་མ་རེད་བ། སྤྱི་པའི་ལས་དོན་སྒྲུབ་ནས་ཉམས་མྱོང་ཡོད་རྒྱུ་དང་སློབ་སྦྱོང་ཡོད་རྒྱུ་སླེབས་དགོས་ཀྱི་ཡོད་ད། དེ་དུས་ང་ཚོ་བཅའ་ཁྲིམས་ཀྱི་ཆ་རྐྱེན་ནང་ལ་སློབ་སྦྱོང་དེ་འདྲ་ཞིག་དགོས་ཡོད་མ་རེད། དེ་མི་མང་ལ་རང་དབང་ཡོད་རེད། བྱས་ཙང་མི་མང་གིས་འོས་བླུག་པའི་སྐབས་ལ་ཡ། མི་མང་འོས་བླུག་སའི་ཡུལ་དེ་ལ་ཡ་ག་འདྲས་རེད་དོ་རྒྱབ་ལྗོངས་ཀྱི་ཆ་ཚང་སློབ་སྦྱོང་བྱས་ནས་བླུག་དགོས་དེ་གལ་ཆེན་པོ་རེད། ད་དེ་ཙམ་མ་ཚད་ཞུ་ཡ་གལ་མི་འདུག་ཐུགས་རྗེ་གནང་། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་བཙན་བྱོལ་བོད་མིའི་ཕྱི་ལོ་2026ལོའི་ ད་ཅིག་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་གི་འོས་བསྡུ་དེ་གྲུབ་པ་ཆགས་བསྡད་ཡོད་རེད་ལ། སྔོན་འགྲོའི་འོས་བསྡུ་འདིའི་ཐོག་ནས་ད་ཅིག་སྐབས་17པའི་བཀའ་ཤག་གི་ད་ཅིག་སྲིད་སྐྱོང་གསར་པའི་གི་འོས་བསྡུའི་གི་གྲུབ་འབྲས་འདུག་སེ་ཐག་ཆོད་པ་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ཕྱི་ལོ་2026ཟླ་བ་4པའི་ཚེས་པ་26ཉིན་གང་སྐབས་18པའི་སྤྱི་འཐུས་རྣམ་པའི་གི་ད་ཅིག་དངོས་གཞིའི་གི་འོས་བསྡུ་དེ་ཆགས་ཀྱི་ཡོད་དུས་ཙ་ནས་ཨ་ནི་མི་རིང་བའི་ཆ་ལ་ཡ་ད་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་བཀའ་ཤག་སྐབས་17པ་རེད། ད་ག་ནང་བཞིན་སྐབས་18པའི་སྤྱི་འཐུས་གསར་པ་རྣམ་པ་ཚོ་འདུག་སེ་ཕེབས་ཡོང་རེད།